སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པའི་ཚེས་22་ནས་ཚེས་29་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་བཞུགས་པའི་ནང་། གཟའ་འཁོར་འདིའི་ནང་བོད་ཚེས་28་ཆེ་དང་ཚེས་ཆ་བཟང་བ་གཉིས་འབྲིང་བ་གཅིག་ཡོད། དེ་དག་རིམ་པས་ཞུས་ན། བོད་ཟླ་ལྔ་པའི་ཚེས་23་དང་སྤྱི་ཟླ་བདུན་པའི་ཚེས་18་རེས་གཟའ་པ་སངས་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ས་ཆུ་འཕྲད་པས་བཟང་། ཁྱད་པར་འདི་ཉིན་ཚེས་ཁོངས་ནང་འགྲུབ་སྦྱོར་ཤར་བའི་ཚེས་ཆ་ཤིན་ཏུ་རྒྱས། སོང་ཙང་རླུང་རྟ་དར་ལྕོག་བཙུགས་པ། ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། ཟ་ཁང་དང་ཚོང་ཁང་གསར་པ་སྒོ་ཕྱེ་བ། ཚོང་ལས་གསར་འཛུགས། འཛིན་ཡུལ་འདྲུ་བ། སྨན་སྦྱོར་དང་གཏར་སྲེག་པ། ས་བོན་འདེབས་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། ཆང་བཙོ་བ། གན་སར་འདོགས་པ། མདོར་ན་ཞི་དང་རྒྱས་པའི་ལས་རྣམས་བཟང་བ་ཡོད། ལོ་རྟགས་ནང་ནས་བྱ་སྤྲེལ་ལུག་གསུམ་དང་རྟ་སྦྲུལ་རྣམས་ལ་ལམ་འགྲོ་ཆེ། འོན་ཀྱང་ཚེས་ཆ་རྒྱས་ན་ཡང་པ་སངས་འགྲུབ་སྦྱོར་འཁེལ་བས་ཆང་ས་དང་བག་མ་གཏོང་ལེན། དེ་བཞིན་བུ་ཡི་གནམ་སྒོ་ཡང་ཡིན་པས་བྱིས་པའི་བཙས་སྟོན་དང་ཕྲུ་གུ་མ་འབྱར་ཐོག་མའི་ཁྱིམ་ནས་སྒོ་དོན་མི་རུང་། བོད་ཟླ་ལྔ་པའི་ཚེས་25་དང་སྤྱི་ཟླ་བདུན་པའི་ཚེས་20་རེས་གཟའ་ཉི་མ་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། མི་ཆེན་མཇལ་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ། ཚོང་ལས་གསར་འཛུགས། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། མེ་ཡི་ལས། རྟ་ཕྱུགས་འདུལ་བ་བཅས་ལ་བཟང་། ཁྱད་པར་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡིན། ཁྱིམ་སྤོ་མཁར་ལས་འགོ་འཛུགས་སོགས་ཞོགས་པ་ཆུ་ཚོད་10་པའི་གོང་ལ་བཟང་། ཉིན་འདིའི་འཛེམ་བྱ་གཙོ་བོ་ནི་གཉེན་ཚན་ནང་ཁུལ་སྟོན་མོ་དང་དེ་བཞིན་བག་མ་གཏོང་ལེན་མི་རུང་། གསོ་བ་རིག་པའི་སྨན་པ་རྣམས་ཀྱི་མཁྱེན་རྟོགས་སླད་དེ་རིང་ནས་ས་སྐམ་མཆེར་རྩ་ཞག་18་རྒྱུ་ཡི་ཡོད། བོད་ཟླ་ལྔ་པའི་ཚེས་27་དང་སྤྱི་ཟླ་བདུན་པའི་ཚེས་22་རེས་གཟའ་མིག་དམར་ཉིན་རྒྱབ་ཆུ་ཚོད་3་དང་སྐར་མ་48་ནས་ཚེས་ཆ་བཟང་། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ། ཁྱིམ་སྤོ་བ། སྒ་རྒྱག་པ། ཁྱི་གསོ་བ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཉིན་འདིར་ཕུང་པོ་དུར་བཏབ་མི་རུང་། བོད་ཚེས་26་དང་ཕྱི་ཚེས་21་རེས་གཟའ་ཟླ་བ་ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆུ་དེ་ངེས་པར་དུ་གནང་དགོས། གཟའ་འཁོར་འདིའི་ནང་གོང་གསལ་མཁར་རྙིང་བཤིག་པ། རྟེན་ཆེན་བཞེངས་པ། བག་མ་གཏོང་ལེན་སོགས་གནང་དགོས་ཚེ་ལོ་ནག་གི་བཅོས་སུ་བྱང་ཕྱོགས་སུ་ཕྱག་ན་རྡོ་རྗེ་ཡི་སྐུ་བརྙན་བསྟེན། ཆོས་སུ་འཇམ་དཔལ་མཚན་བརྗོད། ཉེས་པ་ཀུན་སེལ། སྣང་བརྒྱད། བཀྲ་ཤིས་བརྩེགས་པ་དང་། སྲིད་པ་ཧོ་ཡི་རྒྱབ་ཡིག་བཅས་ཀློག། སྡེ་བརྒྱད་གསེར་སྐྱེམས་དང་སྲུང་མར་འཕྲིན་བསྐུལ་བྱ། དེ་བཞིན་ཟླ་ནག་གི་བཅོས་ཐབས་ལ། དར་རམ་རས་དཀར་པོ་ཁ་ཚར་མ་ཉམས་པ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་སྤགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་བཀླགས་པས་ཐུབ། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཏུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་ལ། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།